སྤྱིར་བཏང་གི་མཁྲིག་མ་འདི་ལ་དེ་ལྟ་བུའི་གི་ནུས་པ་ཞིག་ཡོད་པ་དང་དེ་འདྲའི་གི་བྱིན་རླབས་ཅིག་ཡོད་པ་དེ་གཙོ་བོ་ཐུག་ས་ག་ཐུག་གི་རེད་ཟེར་ན། མཁྲིག་མ་ཁོ་རང་གི་ཕྱི་ནང་གསང་གསུམ་ལས་གསང་བའི་རིག་གནས་ཀྱི་གནས་ལུགས་ཡོངས་སུ་སྟོན་པ་ཟེར་དེའི་སྒོ་ནས་ད་བསྟོད་པ་ཞིག་རེད། ཅི་རེད་ཟེར་ན་མཁྲིག་མ་དེ་གི་གཙོ་བོ་ཅི་རེད་ཟེར་ན། དཔེར་ན་ང་ཚོས་སྔགས་འདྲ་པོ་ཅིག་བགྲང་། ཡང་ན་ང་ཚོས་ཅིག་ཆོ་ག་དམིགས་བསལ་གྱི་ནང་ལ། ཡང་ན་མཆོད་པ་ཡ་མཚན་ཅན་གྱི་ནང་ལ། མཁྲིག་མ་དེ་བེད་སྤྱོད་བཏང་དགོས་རེད་བ། ཡིན་ན་ལས་མཁྲིག་མ་དེ་གི་ནུས་པ་གཙོ་བོ་བསགས་ས་དེ་ག་བ་བསགས་ཡོང་གི་རེད་ཟེར་ན། གྲངས་ཀ་ལ་བརྟེན་ནས་འདིའི་སྲིད་པའི་གི་གནས་ལུགས་ཡོངས་སུ་བསྟན་པ་ཟེར་དེ་མཁྲིག་མ་ཆེས་ཡ་མཚན་ཆེ་ས་དེ་ན་རེད། མཁྲིག་མ་ཁོ་རང་གི་ནུས་པ་ཆེ་ཤོས་ཆེ་ས་དེ་ན་ཐུག་ཡོད་རེད། དེ་ག་རེ་ཟེར་ན་ཆེས་སྔ་རབས་ཀྱི་ཧི་མ་ལ་ཡའི་རི་རྒྱུད་དུ་དར་བའི་དཔེར་ན་ང་ཚོ་གྲངས་ཅན་པ་ལྟ་བུའི་དེ་འདྲའི་གི་འཇིག་རྟེན་གྱི་གནས་སྟངས་དང་སོ་སོ་གི་མི་ཚེ་གི་ལྟ་སྟངས་ལ་སོགས་པ་འགྲོ་ཐུབ་པ་དེ་གྲངས་ཀ་གི་ཐོག་ནས་བཤད་བསྡད་མཁན་གྱི་རིགས་ཅིག་ཡོད་རེད། དེའི་ནང་ལ་གཙོ་བོ་ཅི་རེད་ཟེར་ན་ང་ཚོས་མཁྲིག་མ་གི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། མཁྲིག་མ་དེ་སྔ་རབས་ང་ཚོ་ད་ལྟ་ནང་བཞིན་མཁྲིག་མ་དེ་རིམ་པ་རིམ་པ་ཞིག་གི་བེད་སྤྱོད་མ་བཏང་བའི་སྔོན་ལ་ང་ཚོ་སྐུད་པ་འདྲ་པོ་དང་ཐག་པ་འདྲ་པོ་དེ་འདྲ་ལ་མདུད་པ་བརྒྱབ་ནས་མཁྲིག་མ་བྱས་ནས་དེ་འདྲའི་གི་ཐོག་ལ་དེ་ནས་ང་ཚོས་འདི་གི་གྲངས་ཀ་གི་ཆ་ནས་སྲིད་པ་གནས་པའི་གི་གནད་དོན་འདྲ་བོ་དེ་མར་བསྟན་གྱི་ཡོད། དེ་གནད་དོན་དེ་ནང་བཞིན་ན་ང་ཚོ་མཚན་ཉིད་རིག་པའི་གི་ནང་དོན་གྱི་ཆ་སུ་བྱས་ནས་ཁྱད་པར་དུ་ཡང་ནང་པ་སངས་རྒྱས་པའི་བསྟན་པ་ནང་ལ་འདི་རྟེན་ཅིང་འབྲེལ་བར་འབྱུང་བའི་རྣམ་གཞག་ཟེར་ཡ་ཅིག་རྟེན་འབྲེལ་གྱི་རྣམ་གཞག་ཕོག་པ་དེ་ཚོ་ཡང་སྒྲ་ཕྲེང་གི་འགྲོ་ལུགས་དེ་ལས་མ་གཡོས་ནས་བཤད་པ་ཞིག་རེད་ཟེར་ནས་དེ་ཡིན། ད་ཡིན་པའི་ཡིན་ལུགས་དེ་ག་རེ་ཟེར་ན་ང་ཚོ་མཁྲིག་མ་དེ་ལ་གཙོ་བོ་སྒྲ་ཕྲེང་ཟེར་དེ་ཁོ་སྔགས་བགྲང་ཡ་ཙམ་མེད། ཁོ་གྲངས་ཀ་གི་ཐོག་ནས་ཁོ་ཆོད་དགོས་པ་ཅིག་རེད། ཆོད་པ་དེ་ག་རེ་ཟེར་ན་མཁྲིག་མ་གི་གྲངས་ཀ་དེ་འབྲུ་རྡོག་ཕྲེང་རྡོག་མང་ཤོས་དེ་ལ་1880ཡོད་པ་དེ་འདྲ་རེད། དེ་ཁོ་རང་མཁྲིག་མ་གི་ནང་གི་གྲངས་ཀ་མང་ཤོས་དེ་རེད། ཉུང་ཤོས་དེ་ག་ཚོད་ཡོད་རེད་ཟེར་ན་ཕྲེང་རྡོག་དགུ་མ་གཏོགས་ཡོད་མ་རེད། ད་དེ་གཉིས་ཀྱི་བར་ལ་བཅད་ནས་འགྲོ་དགོས་རེད། ང་ཚོའི་ནང་ཆོས་བེད་སྤྱོད་བཏང་བ་མང་ཤོས་དེ་ཕྲེང་འབྲུ་108ཆེན་པོ་དེ་བེད་སྤྱོད་བཏང་དགོས་རེད། དེ་དུས་ཀྱི་ཕྲེང་འབྲུ་72། ཕྲེང་འབྲུ་54། ཕྲེང་འབྲུ་27། ཕྲེང་འབྲུ་36། ཕྲེང་འབྲུ་འདི་18། ད་དེ་ཚོ་བེད་སྤྱོད་བཏང་དགོས། ད་ང་ཚོ་འདི་ནང་ལ་ངས་ད་དུས་ཚོད་ཀྱི་དབང་གིས་ཉུང་ཉུང་ཅིག་འདི་ན་མར་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་། ད་ཅི་རེད་ཟེར་ན་ང་ཚོ་འདི་ནང་ལ་གྲངས་ཀ་དེ་གི་འགྲོ་ལུགས་དེ་གི་ནང་ལ་ང་ཚོ་ངེས་དགོས་ཡ་ག་རེ་ཡོད་ཟེར་ན། འདི་གི་གྲངས་ཀ་དེ་གི་ཡོངས་རྫོགས་དེ་གི་དགུ་རྫོགས་ཀྱི་ལྟ་བ་ཟེར་ཡ་ཅིག་བསྟན་གྱི་ཡོད་རེད། དགུ་རྫོགས་ཀྱི་ལྟ་བ་ཅི་རེད་ཟེར་ན་ང་ཚོས་འདི་གི་ཕྲེང་བ་གི་གྲངས་ཀ་དེ་ག་འདྲ་ཞིག་འགྲོ་གི་ཡོད་ན་ཁོ་གྲངས་ཀ་དགུ་གི་ནང་ལ་ལྷུང་འགྲོ་གི་ཡོད་རེད་ཚང་མ། དེ་ཅི་རེད་ཟེར་ན་སྔ་རབས་སྐབས་སུ་ང་ཚོས་དཔེར་ན་ཐེག་པ་ཆེན་པོ་དགུ་ཟེར་ཡ་འདྲ་པོ་དང་གཅིག་ཨ་ནི་ང་ཚོ་ཡིན་ན་རི་ཡི་ར་བ་དགུ་ཟེར་ཡ་འདྲ་པོ། གླིང་དགུ་ཟེར་ཡ་འདྲ་པོ། དེ་སྟོད་ཀྱི་ང་ཚོ་གི་གཟུགས་རིན་པོ་ཆེ་ལ་མིག་དགུ་ཟེར་ཡ་འདྲ་པོ་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཚོ་གི་འབབ་ས་གི་ལུགས་དང་གཏན་དུ་ཕབ་ཡ་གི་གནས་ས་དེ་གཅིག་ལ་བབས་ཀྱི་ཡོད་རེད། དེ་གི་དགུ་རྫོགས་ཀྱི་ལྟ་བ་ཞིག་ཡོད་རེད། དགུ་རྫོགས་ཟེར་ན་ཅི་རེད་ཟེར་ན་ཆེས་སྔ་རབས་སྐབས་སུ་སྲིད་པའི་གནས་སྟངས་ནང་གི་རྫོགས་པ་ཆེན་པོའི་ལྟ་བ་དེ་བསྟན་གྱི་ཡོད་རེད། དེའི་གི་ལྟ་བ་དེ་ཅི་རེད་ཟེར་ན་གྲངས་ཀ་གི་ཐོག་ལ་བབས་ནས་བསྟན་པ་ཞིག་རེད། དེ་ཡིན་ཙང་ན་ང་ཚོས་འདི་ཕྲེང་བ་བགྲངས་པའི་གི་ཞོར་ལ་གྲངས་ཀ་གི་ནང་ལ་སྲིད་པ་འདི་གི་གནས་ལུགས་ཅིག་བསྟན་བསྡད་པ་ཡིན་ཙང་ན་ང་ཚོས་སེམས་རྣལ་དུ་ཕབ་ནས་གང་ཞིག་ན་ང་ཚོས་ཕྲེང་བ་འདི་གི་འགྲོ་སྟངས་ཅིག་ཤེས་སོང་ན་ཕྲེང་བ་གི་གྲངས་ཀ་གི་འགྲོ་ལུགས་ལ་བརྟེན་ནས་ང་ཚོ་ཡོངས་སུ་གྲོལ་བ་ཅིག་ཡོད་རེད། དེ་དུས་ང་ཚོས་འཇིག་རྟེན་འདི་ལ་ལྟ་སྟངས་དང་སོ་སོ་གི་མི་ཚེ་གི་ལྟ་སྟངས་དེ་ཕུན་སུམ་ཚོགས་པ་ཅིག་ཡང་དག་པ་ཅིག་ཡོང་ཐུབ་ཀྱི་རེད། འདི་ཅི་རེད་ཟེར་ན་ཕྲེང་བ་ཁོ་རང་གི་གྲངས་ཀ་གི་ཐོག་ནས་བསྟན་བསྡད་པའི་ནུས་པ་ཞིག་ཡོད་རེད་ཟེར་ནས་གྲངས་ཀ་དེ་རེད། དེ་དུས་ང་ཚོས་དཔེར་ན་ཕྲེང་བ་དེ་དཔེར་ན་1080གི་ཐོག་ལ་འགྲོ་གི་ཡོད་ན་གཅིག་ཀླད་ཀོར་བརྒྱད་ཀླད་ཀོར་གྲངས་ཀ་དེ་དགུ་གི་ནང་མ་གཏོགས་འགྲོ་ས་ཡོད་མ་རེད། བསྡུས་དུས་བསྡུས་དུས་དེ་ཁོ་རང་གྲངས་ཀ་དགུ་གི་ནང་འགྲོ་གི་རེད། དེ་དུས་ཀྱི་གྲངས་ཀ་གསུམ་དང་དྲུག་ལྔ་དང་བཞི་བདུན་དང་གཉིས་ཆ་ཚང་དེ་གྲངས་ཀ་དགུ་དགུ་དགུ་རྐྱང་རྐྱང་གི་ནང་ལ་དགུ་རྫོགས་ཀྱི་གནས་ཀྱི་ནང་ལ་ཚུར་བབས་ཡ་རྐྱང་རྐྱང་རེད། དེ་ཡིན་ཙང་ན་གལ་སྲིད་ང་ཚོས་དགུ་རྫོགས་ཀྱི་གནས་ཀྱི་ལྟ་སྟངས་དེ་ཡག་པོ་ཅིག་ངེས་ཀྱི་ཡོད་ན་ང་ཚོས་སྲིད་པའི་གི་གནས་ལུགས་དེ་ངེས་ནས་ང་ཚོས་ལས་ཀ་ག་རེ་བྱེད་དགོས་ན་རྣལ་འབྱོར་རོལ་གི་ཡོད་ན་འཚོ་བ་རོལ་གི་ཡོད་ན་ཚོང་རྒྱག་གི་ཡོད་ན་བྱ་བ་ག་རེ་བྱེད་དགོས་ན་ཐམས་ཅད་ལས་ལམ་འགྲོ་བ་ཐམས་ཅད་བདེ་བ་ལ་བྱེད་པ་དང་ཐམས་ཅད་ཡག་པོ་ཕུན་སུམ་ཚོགས་པ་ཅིག་ཡོང་བ་ལ་ཏན་ཏན་ཡོང་གི་རེད། དེ་ཅི་རེད་ཟེར་ན་ཁོའི་གྲངས་ཀ་འགྲོ་ལུགས་དེ་གི་དགུ་རྫོགས་ཀྱི་ལྟ་བ་ཅིག་བསྟན་གྱི་ཡོད་ཙང་ན་ཁོ་རང་ང་ཚོ་ལག་ན་འཛིན་བསྡད་པའི་ཕྲེང་བ་ལག་ན་འཛིན་བསྡད་པ་དེ་གི་ཡང་དགུ་རྫོགས་ཀྱི་ལྟ་བ་བསྟན་པ་ཡིན་ཙང་ན་འདིའི་ཕྲེང་བ་ཅིག་ལག་ན་ཡོད་ན་འདིའི་ང་ཚོ་གི་བདེ་སྡུག་གི་བར་ཆད་སེལ་ཡ་འདྲ་པོ་དང་ང་ཚོ་གི་ཅིག་ནད་ཞི་ཡ་འདྲ་པོ་དང་སེམས་བདེ་བ་བདེ་བ་གནས་པ་ལ་བྱེད་པ་ལ་སོགས་པ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པ་དེ་ཅི་རེད་ཟེར་ན་ཕྲེང་བ་ཁོ་རང་གི་གསང་བའི་ཆ་གི་ནུས་པའི་གི་ཕྲེང་བ་ཁོ་རང་གི་གསང་བ་ཅིག་རེད། དེ་དོན་ང་ཚོ་ཕྲེང་བ་བགྲངས་པའི་སྐབས་སུ་དཔེར་ན་ང་ཚོ་ཕྲེང་བ་ཕྲེང་འབྲུ་108ལྟ་བུར་ཅིག་ང་ཚོ་ཡང་ན་ཕྲེང་བ་54་72ལྟ་བུ་བགྲང་གི་ཡོད་ན་ང་ཚོ་ཕྲེང་བ་དེ་གཡས་ནས་གཡོན་ནས་ཚུར་མདུན་ནས་སྐོར་ར་བརྒྱབ་པའི་སྐབས་སུ་ལ་ད་ང་ཚོ་ངེས་དགོས་པ་ག་རེ་རེད་ཟེར་ན་འདི་ནང་ལ་བསམ་བློ་བཏང་ས་གི་ཆ་ཅིག་ངས་ཁྱེད་རྣམ་པ་ལ་ཞུས་པ་ག་རེ་ཡིན་ཟེར་ན། དཔེར་ན་ང་ཚོ་ཕྲེང་བ་དེ་ཨེ་འདྲ་འདོན་འོང་དུས་ང་ཚོ་ནམ་ཡང་བརྒྱ་དཔོན་དེ་ལ་བརྒལ་ནས་འགྲོ་གི་མ་རེད། མདོ་འཛིན་ཕར་བརྒལ་ནས་འགྲོ་ཡ་གི་ལུགས་སྲོལ་ཡོད་མ་རེད། དེ་ང་ཚོ་བོད་ཀྱི་ཕྲེང་བ་གི་འགྲོ་ལུགས་རེད། ཕྲེང་བ་དེ་ཕྲེང་འབྲུ་མང་པོ་ཞིག་ཡར་གྲུབ་པ་རེད། དེ་ལས་ཁོ་རང་བཟོ་ལྟ་བཀོད་བཞག་ན་ཁོ་སྟོང་པ་གི་ཆ་རེད། ཕྲེང་བ་དེ་སྟོང་པ་ཅིག་རེད། ང་ཚོ་ན་ཨེ་ནི་ཕྲེང་སྐོར་ཅིག་ཟེར་དེ་སྐོར་ཟེར་ཡ་དེ་སྟོང་པ་གི་ཆ་རེད། ཡིན་ན་སྟོང་པ་གི་ཆ་དེ་གྲངས་ལ་བརྟེན་ནས་སྟོང་པ་དེ་མཚོན་དགོས་རེད། སྟོང་པ་དེ་ག་ཡོང་གི་རེད་ཟེར། སྟོང་པ་དེ་གྲངས་ལ་བརྟེན་ནས་མཚོན་དགོས། གྲངས་དེ་ཅི་རེད་ཟེར་ན་སྟོང་པ་རེད་ཟེར་ཡ་འདྲ་པོ་ཅིག་གི། ང་ཚོ་གཟུགས་དང་སྟོང་པ་ཟེར་ཡ་འདྲ་པོ་སྔ་རབས་ཡོད་དང་མེད་སྐྱེ་མཆེད་ཀྱི་རྣམ་གཞག་གི་འགྲོ་འོང་ཐམས་ཅད་འདི་ནས་བཤད་ཀྱི་ཡོད་རེད། དེ་ཡིན་ཙང་ན་ང་ཚོས་ནམ་ཡང་ཅིག་ཡོང་བ་མེད་ལ་འགྲོ་བ་མེད་ཟེར་ཡ་འདྲ་པོ་ཅི་རེད་ཟེར་ན། མཁྲིས་མ་དེ་གཡས་ནས་བསྐོར་གཡོན་ནས་བསྐོར། དཔེར་ན་ང་ཚོ་སྐོར་ར་ག་འདྲ་རྒྱག་ཡོད་ན་འཇར་པན་གྱི་མཚམས་ལྷས་དེ་ཡང་ཕར་བསྐོར་ནས་འགྲོ་བ་མ་གཏོགས་ཁོ་འགྲོ་ས་ཞིག་ཡོད་མ་རེད། དེ་ཅི་རེད་ཟེར་ན་ང་ཚོའི་གི་གནས་སྟངས་ཐམས་ཅད་དེ་སྲིད་པའི་གནས་སྟངས་དེ་ཁོ་ཁོ་རང་གི་གནས་ཚུལ་ཞིག་ལ་གནས་ནས་ཡིན་ཙང་ན། ང་ཚོའི་གི་གནས་ཚད་དེ་ལ་ཕར་བརྒལ་ནས་འགྲོ་མི་འོས་པ་ཞིག་དང་འགྲོ་མི་ཉན་པའི་སྐད་ཆ་ཅིག་རེད། གལ་སྲིད་ང་ཚོས་གནས་ཚད་དེ་ལ་གནས་ཐུབ་ཡོད་ན་དེ་གི་གསང་བ་འདྲ་པོ་ཅིག་ཤེས་ནས། ང་ཚོས་དེ་གི་གནས་སྟངས་འདྲ་པོ་ཤེས་ནས། ང་ཚོའི་གི་ལས་ཀ་ཐམས་ཅད་དེ་ཐར་བའི་གི་ཡུལ་དུ་ལ་ཐར་བའི་གི་གནས་སུ་སྐྱེལ་ཐུབ་པ་དེ་འདྲ་ཅིག་གི་རྣམ་གཞག་ཡོད་རེད་ཟེར་ཏེ། མཁྲིས་མ་ཁོ་རང་གི་བགྲང་སྟངས་ནི་མཁྲིས་མ་ཁོ་རང་གི་བཀོད་པ་བཀོད་ལུགས་དེ་ཚོ་ཚང་མ་དེ་ཅི་རེད་ཟེར་ན། མཁྲིས་མ་གི་འདི་གི་ང་ཚོ་ལ་སྦྱིན་བཞིན་པའི་གི་ཁོ་རང་གསང་བའི་གི་ཆ་ནུས་པ་ཆེན་པོ་ཅིག་རེད།